ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་ཀྱིས། དེ་ནི་ཞོག་ཁོག་ག་འདྲ་འདུག་ཞོག་ཁོག་ཡག་འདུག་ཞོག་ཁོག་བཙོས་ཚར་རེད། བཙོས་རྒྱུ་རོ། བཙོས་རྒྱུ། ཉི་འོད་གྲོང་ཁྱེར་གྱི་མཚན་སྙན་ཡོད་པའི་ལྷ་ས་འདི་དགུན་ཁའི་དུས་སུ་གཞོན་ནུ་ལ་ལ་ཕེབས་མ་ཐག་ཕྱིའི་དྲོད་ཚད་རང་བཞིན་གྱིས་དམའ་རུ་འགྲོ་གི་ཡོད། གཞོན་ནུ་ནུབ་པའི་དུས་སུ་རི་ཀླུང་དང་གྲོང་ཁྱེར་ཞི་བདེ་དང་མཚར་སྡུག་ལྡན་པའི་གསེར་འོད་ཁེངས་པ་དང་། ཕོ་བྲང་པོ་ཏ་ལ་གི་གཟི་བརྗིད་དང་བརྗིད་ཆགས་ཆེས་ཆེར་མངོན་ཏེ། རིང་ཞིང་ཀྱག་ཀྱོག་གི་ལོ་རྒྱུས་ཀྱི་གཙང་ཆུའི་ཁྲོད་རྟག་བརྟན་གྱི་དཔང་པོ་དང་སྐྱབས་མགོན་ལྟ་བུར་གནས་ཤིང་། ཁྲོམ་གཞུང་དང་སྲང་ལམ་ཀུན་ཏུ་ཞལ་ལག་གི་དྲི་ཞིམ་སྣ་ཚོགས་ཀྱིས་ཁྱབ། བྱིས་པ་ཚོ་དཔེ་ཁུག་བསྣམས་ནས་ཁྱིམ་དུ་ལོག་བགྲེས་སོང་རྣམས་སྒོ་འགྲམ་དུ་སྐྱིད་སྡུག་གླེང་ནས་བཞུགས། ཁྱིམ་ཚང་གི་ཀ་བ་ལྟ་བུའི་དར་མ་རྣམས་དབུགས་ཧལ་ཧལ་གནང་ནས་ལོ་གསར་གྱི་ཉོ་ཆ་འཁྱོག་ཚད་བསྣམས་ནས་ཕེབས། འུར་འུར་གྱི་མོ་ཊའི་སྒྲ་དང་རྗེན་འཇགས་རྗེན་འཇགས་ཟེར་བའི་ཚོང་པའི་སྐད་དེ་ནི་སྐད་ཅིག་གཅིག་ཡང་མི་ཆད་པར་གྲག་བཞིན་འདུག་ལྷ་ལྡན་ཞིང་ཁམས་ཟེར་བའི་གནས་མཆོག་ལྷ་ས་ནི། དེའི་སྐབས་མི་ཡུལ་གྱི་དྲོ་སྐྱིད་དང་སྲིད་པའི་ཕུན་ཚོགས་ཡོངས་སུ་རྫོགས་པའི་རྣམ་པས་ཁེངས། ཁོ་ཚོས་ནམ་རྒྱུན་དུ་ཨེ་འདྲས་ཅམ་ཅུང་མ་རེད་ཁྲོམ། ལམ་ཁ་གང་དེ། ཨ་ལས་ལོ་གསར་རེད་གཅིག་པོ། ལོ་གསར། Because they're about to go home soon. They're about to go back to the ཕ་ཡུལ། སོ་ནམ་ལོ་གསར་བཏང་ཚར་མ་ཚར་གོང་ལ། གངས་ཅན་གྱི་བུད་མེད་རྣམ་པ་ཚོ་ཕུ་ཐུང་དེ་ཚོ་ཡར་བརྫིས་བྱས་ཚ་ཚ་འུར་འུར་ངང་ནས་རྒྱལ་པོའི་ལོ་གསར་བསུ་བ་ཞུ་ཡག་གི་གྲ་སྒྲིག་ནང་ལ་ཞུགས་དང་ཞུགས་བཞིན་པ་རེད་ཤག་ཨུག་སི། རྣམ་པ་ཚོས་ཐུགས་སྣང་བྱུང་ན་ཡིན་ན་མིན་ན། སྔ་མོ་ཚོགས་མི་གླིང་མདུན་ལ་ཞལ་གསུང་ལུགས་པ་ཚོགས་གནང་མཁན་བྱུས་པ། སྣ་ཚོ་ད་ག་རང་བཞུགས་ཤག་ཨ་མ་ཟད་ཇ་གྲོ་དེ་སྔ་མོ་ནང་བཞིན་བསྡད་ཤག་ལྷག་པར་དུ་དེ་སུ་ཀྲུམ་ཚགས་ཤ་ཅིག་དང་མཉམ་དུ་ཡང་སྔོན་ན་ཨ་མོ་ཇ་གྲོ་ཆེ་ལ་ན་ང་ཚོ་ཉིན་ལྟར་རེ་བཞིན་ཞལ་ཟས་མངགས་ཡག་ནང་ལ་སྲན་ལུག་པ་ཤ་ངོས་དེ་མངགས་ཡིན་པ། ཨ་ནི་ངོ་ཞུ་འདོད་ཅིག་ལ། ཞལ་ལག་ད་སྔར་དང་མ་འདྲ་བའི་དེ་བེམ་པའི་ལུག་ལུག་ད་ཨ་ནི་གྲ་རྒྱས་པོ་ཞེ་པོ་ཅིག་འདུག་ལས། ཨ་ནི་ཇ་གྲོ་དེ་དག་ཙམ་མེད་པའི་བཟོ་ཅིག་ཅིག་བཤད་ན་ང་ཚོའི་ཁ་དེ་གྱོང་པོ་རེ་ཆགས་ཡོད་ན་ག་རེ་ཡིན་ན་ཅིག་བྱས་བྱས། ཨ་ནི་དེ་སུ་ཤི་དེ་ད་ག་རང་བསྡད་ཤག་ཞོགས་ཀས་ཀྱི་སུ་ཤི་དེ་དང་གསོལ་ཇ་སུལ་མ་དེ་ཨ་མོ་སྔར་སྲིན་རྒྱབ་ཡག་ད་ག་རང་བསྡད་ཤག་ང་ཚོའི་སྐོམ་ཆེ་ཁོ་རང་ཚོའི་བོད་ཀྱི་ནས་ནག་པོའི་སུ་ཤི་འདི་དང་ཨ་ནི་སུ་ཤི་སྲན་མའི་སུ་ཤི་རྩམ་པ་སྲན་མ་ཞུ་བ་འདི་ཡང་སོན་མ་འབྲི་མར་ཅིག་དང་ཨ་ནི་ཆུ་ཞིབ་ཅིག་ཡོད་ན་ཨ་མོ་རྒྱལ་སྲས་ལེའུ་18་ལས་ལྷག་ག་ཞུ་ཡ་དེ་རེད་ཤག་དེ་ནས་སུ་ཀྲུམ་སྐམ་གནང་ཡ་དེ་ལོ་གསར་གྱི་བྱ་གཞག་ཆེ་ཤོས་ཅིག་རེད་པ། སྔར་དང་མ་འདྲ་དེ་ཤག་ད་སུ་ཀྲུམ་སྐམ་པོ་དེ་ནི་ག་ས་ག་ལ་བཙོང་མཁན་མང་པོ་ཞེ་པོ་ཅིག་འདུག་ལ། དུས་ཕར་བལྟས་ན་སྤུས་དང་མདོག་ཁ་པོ་ཞེ་པོ་འདུག་ལས་བྱས་ནས་ཁོ་རང་ཚོ་གསུང་དུས་སུ་ཀྲུམ་རྫུན་མ་ཡོད་རེད་གསུང་གི་འདུག་ཨ། བྱས་ཙང་ཕྱི་ལོགས་ཀྱི་སུ་ཀྲུམ་དེ་ཉོ་ནུས་ཚད་རེད་ཤག་ང་ཚོའི་སྐོམ་ཆེ་ཁོ་རང་ཚོ་ནག་ཆུ་ནས་དམིགས་བསལ་འབྲོག་པའི་སུ་ཀྲུམ་མངགས་གནང་བྱས་ཨ་ནི་སྐམ་གནང་གི་འདུག་ཨ། དེ་ནི་ཧ་ཅང་བྲོ་བ་ཆེན་པོ་འདུག་ཨ། དམིགས་བསལ་ཇ་བོད་མང་དུ་ཅིག་དང་མཉམ་དུ་ཞུས་པ་ཡིན་ན་ཨ་མོ་ལོ་ཟེར་དེ་རེད་ཤག་ཆེད་ལས་མིག་པ་མ་དེ་ཅིག་ད་ཨ་ནི་ཞེ་ཆུ་ནར་ནར་བཏང་ཡང་དེ་རེད་ཤག་དེ་ནས་ལོ་གསར་གྱི་ལུག་འོད་དེ་ནི་སྔ་མོ་ཡིན་ན་ཐད་ཀའི་ནང་བཙོང་ག་དེ་ནི་མང་པོ་ཡོད་པ། ད་ལན་དམིགས་བསལ་དེ་འདྲ་བྱས་མ་བྱུང་ཡོད་ཡ་ད་ཏན་ཏན་ཡོད་ཀྱི་རེད་བསམ་པས། དེ་ནས་སྡེར་ཁ་གྱོན་ཡག་གི་ཞབས་སེན་ནི་ཧ་ཅང་གི་ཐུགས་སྟོབས་ལྡན་གནང་པོ་འདུག་ཁོ་རང་ཚོ་མཉམ་ལས་ཡིན་ན་ཨ་ནི་མི་མང་པོ་ཅིག་མཉམ་དུ་ཁང་པ་གླས་གནང་བྱས་ཨ་ནི་ཞབས་སེ་བཀྲམ་གནང་བྱས་ཨ་ནི་སྡེར་ཁ་ཆ་ཚང་ཆ་ཚང་བཙོང་གནང་གི་འདུག་ཨ། ཇ་གོང་དེ་ཚོའི་མ་འཚམ་པ་ཅི་ཡང་མི་འདུག་ཇ་གོང་དེ་ཚོའི་མ་འཚམ་པ་ཅི་ཡང་མི་འདུག་ང་ཚོའི་སྲོལ་རྒྱུན་གྱི་ལག་ཤེས་དེ་ཚོ་འདི་འདྲས་མ་རྒྱུན་འཛིན་གནང་ཐུབ་པ་འདི་ཧ་ཅང་དགའ་འོས་པ་ཅིག་རེད་ཤག་ང་ལོ་གསར་གྱི་ཞལ་ཏོག་དེ་ཚོའི་ཧ་ཅང་གི་ཐུགས་སྟོབས་ལྡན་གནང་པོ་འདུག་ཅིག་སང་ག་ཕ་ལི་སན་ཏེ་པོ་སོ་ར། ཙི་པུ་ལུ་ཙི་ཏང་ཀོ་ཧ་ཙི། རྒུན་འབྲུམ་ཆི་བི་ཁ་བུ་ག་ཆི་རི་ལ་སོགས་པ་དེ་ཚོ་གང་ག་ལོ་རྒྱ་མ་ཆེ་ཆེ་ལས་སླ་པོ་ཆེ་ཆེ་ཉོ་ཡག་འདུག་ཆ་གཅིག་ལ་ག་ཚོད་རེད། ཆ་གཅིག་180། འོང་བྱས་པས་ཨ་ནི་ལོ་གསར་ལ་དམིགས་བསལ་ང་ཚོ་གཞན་ཐེ་བས་ཡོད་ར། ང་ཚོའི་པཱ་ལགས་དམ་པ་འདི་ཆེད་མངགས་གྲོང་གསེབ་ནས་གོས་དགུ་པོ་མངགས་གནང་བྱས་ཨ་ནི་ཚོས་གྱོན་བྱས་ང་ཚོ་ཐེ་བས་བཟོས་གནང་གི་རེད། ཨ་ནི་ཨབ་ཏོ་ཨབ་ཅུ་བོ་ལི་ཐག་ཆུམ་ཟེར་ཚོ་ལོ་གསར་སྒང་ལ་རྩེད་མོ་དེ་ཚོ་ཞེ་པོ་ཅིག་རྩེ་ག་ཆགས་ཅིག་རེད་པ། དགོང་མོ་འབྲས་དེ་ཚོ་ཡང་ཅིག་ཤོ་དང་མིག་དམར་དང་ཀི་རམ་དང་བག་ཆེན་ལ་སོགས་པ་དེ་འདྲ་རྩེ་གནང་གི་རེད་པ། དེ་ཕར་ཕུད་པའི་ང་ཚོ་སྲོལ་རྒྱུན་གྱི་རྩེད་མོ་གཞན་དག་ག་རེ་ཡོད་རེད། རྣམ་པ་ཚོས་དེ་གང་ཁ་སྐོང་གནང་རོགས་གནང་། རྣམ་པ་ཚོ་ཐུགས་བཞེད་གནང་རོགས། དེ་ཁུ་བོ་དང་བུ་ལུག་དང་ཞེ་དྲག་ཡག་པོ་བཟོས་གནང་གི། བྱས་ ཆེ་ཆུང་དང་བཟོ་ལྟ་དང་དེ་ཚོ་ཆ་ཚང་ཅིག་ཧ་ལམ་བཟོ་གྲྭའི་ནང་ནས་འཕྲུལ་འཁོར་གྱིས་བཟོས་པའི་བཟོ་ཞིག་འདུག་འོང་བྱས་པས་སྔ་མོ་བར་སྐོར་ནང་གི་ཁྲོམ་འདི་གའི་ད་ཁྲོམ་རྒྱག་ཞུ་བ། ཚོང་ཁང་མེད་པའི་ཕྱི་ལོགས་ཁྲོམ་རྒྱག་འདི་གའི་ཆ་ཚང་ལོག་རུག་རུག་བཟོས་བྱས་ད་ལྟ་འདི་བར་སྐོར་ཁྲོམ་ཟེར་ན་བར་སྐོར་གསར་པ་གསུང་གི་རེད། འདི་ཅིག་གསུང་གི་ཁྲོམ་ར་འདི་གའི་གང་ག་ལོག་ཐོག་སེ་ཅན་གྱི་ཁང་པ་འདི་འདི་ཅིག་ནང་ལ་ཡང་མཉམ་དུ་བླུགས་བཞག་གནང་འདུག་ཨ། དང་པོ་དུ་བ་ཚོང་ཡག་པོ་ཅི་ཡང་མེད་པ་གསུང་གི། ད་དེ་ཆ་ཨོ་ཙི་མེད་འགྲོ། དེའི་ནང་གི་ཚོང་ཟོག་ཕུན་སུམ་ཚོགས་པ་ལ་ན་ཧོན་ཐོག་ཡ་ཅི་རེད་ཤག་ད་གནམ་འོག་གི་ཅ་ལག་མེད་པ་ཅི་ཡང་མི་འདུག་ཞུ་ན་འགྲིག་མེད་འགྲོ། རྣམ་པ་ཚོ་དེ་འདྲ་མ་སྤྱན་འབུལ་རོབ་ཙམ་ཅིག་ཞུ་གི་ཡིན། ལྷག་པར་དུ་བལ་ཡུལ་འབྲུག་རྒྱ་གར་གྱི་ཚོང་ཟོག་དགའ་ཆེན་དྲང་འདུག་ལོ་གསར་གྱི་མཆོད་པ་བཞག་གནང་ཡ་དེ་ཤག་དང་དོད་ཞེ་པོ་ཅིག་གནང་གི། ང་ཚོའི་སྐུ་མཆེད་ཁོ་རང་ཚོའི་དགོན་པར་མངགས་གནང་འདུག་ཨ། ཨ་ནི་རྩེ་པྲོ་དང་མཆོད་པ་ཧ་ལས་པའི་གྲ་རྒྱས་པོ་དེ་འདི་བསྣམས་ཕེབས་ཀྱི། དེ་ནས་སྔ་མོ་བར་སྐོར་ནང་བཞུགས་མཁན་ཁོ་རང་ཚོ་གཟིམ་ཁང་དང་ཚོང་ཁང་མང་ཆེ་ཨ་ནི་ཟི་ལིང་ག་དང་ཕྱོགས་ནས་ཕེབས་མཁན་ཚོ་བཙོང་གནང་བྱས། ཨ་ནི་ཁོ་རང་ཚོ་རུག་རུག་བཟོས་བྱས་ཡང་ས་ཁུལ་གཞན་དག་གསར་པ་ཅིག་སྤོས་གནང་ཡོད་རེད་གསུངས་རེད། ས་ཁུལ་དེ་ག་རེ་གསུང་དགོས་རེད། ལིའང་ཧྲན་ཡིན་ན་ཅི་གསུང་གི། པ་ཏུའུ་པ་ཏུའུ་པི་ནང་སུ་དེ་འདྲ་ཅིག་ལ་ཡོད་འདྲ། འོང་བྱས་པའི་བར་སྐོར་ཁྲོམ་ར་དེ་ནི་ལྷ་སའི་ཐུགས་རྒྱུས་ཡོད་རྣམ་པའི་རྣམ་པ་ཚོ་ཞུ་ཡག་ལ། དམུ་རུ་ནས་ཡར་ཙམ་བྱས། ཨ་ནི་སྔོན་མ་ཡིན་ཅུ་ཡང་གི་ཁ་སྤྲོད་ལོག་ཅིག་ལ་འདུག་མགོ་སྐོར་བཏང་གི་ཡོད་ད། མང་མ་རོ། མང་ཞེས་སོ་རེད་ལ། ད་ཞང་ཁག་པོ་ཡོད་རེད། ག་ཚོད་རེད། ག་ཚོད་རེད། ག་ཚོད་རེད་ཆ། དེ་ཚོ་ལ་150་རེད་ལ། དེ་150། དེ་ཚོ་120་རེད། 120། དེ་ཚོ་120་རེད། 120། ཡག་པོ་བྱུང་ལ། འདི་ཆེད་དུ་ཡིན་ན། ག་རེ་རེད་སོང་། ལའོ། དེ་ཆ་ལ་ཉོ་ས་དུ་ཉོ་ཡོང་རེད། དེ་ཆ་ལ་ཁྱི་སུ་ན་དེ་ཆ་ཁྱི་ད་ད་ག་རེད། ཁོང་ཟེར་མཁན་ལ། ཆ་ལ་ཡོད་ཀྱི་ཚོད་རེད། ཁྱེད་རང་ངའི་མ་པ་འདྲ། དེ་གས། ཁམ་བུ་རྒྱ་མ་གང་སྒོར་མོ་10་ཐམ་པ། རྒྱན་ཆ་རྒྱན་ཆ་ཁྱི་རི་བེ་ཤི་བུ་ག་རྒྱ་མ་གང་སྒོར་མོ་10་ཐམ་པ། རྒྱན་ཆ་རྒྱན་ཆ། རྒྱན་ཆ་རྒྱན་ཆ་རྒུན་འབྲུམ་ཁྱི་བི་ཁ་ཁམ་བུ་རྒྱ་མ་གང་སྒོར་མོ་10་ཐམ་པ། ཇེ་མི་ཀ་རྒྱན་ཆ། Hello? We left. Keep up. We're walking back. Yeah. Yeah, you have to keep up. Walking back to the hotel. Because we said, we told Mola we'll be back. Oh wait, we might go to Miru Goemba. Wait, where are we going? Going back. We're going back. We're going back. We're going back. We're near Miru Goemba. We're going back. Bye. Yeah, okay, bye. སི་ཤུ། བ་ལིང་ཀུ་ལི་ཡང་ཡག་ཤུ་ཚ་ཡོད་དོ། སུ་ཏུ་ཏེ་ད་ཅང་གལ་ཆེ་མ། ཡག་ཤོས་ཀྱི་རེད། ཨོ། ཡག་ཤོས་ཀྱི་རེད། ང་གཉིས་འདི་དང་འདི་ཤུགས་ཆེ་དེ་གཉིས། ང་། ཨོ་འདི་དང་འདི་ཡག་ཤུགས། ཨོ་དེ་གཉིས་ཤུགས་ཆེ། ཤུགས་ཆེན་ཤུགས། ནང་ལོགས་ཀ་ཁ་དེ་རྟགས་པན་དྲུག་ཡོད་རྒྱུ་དེ་རེད། གསུམ་བྱེད་རྒྱུ་དེ་ཤུགས་ཞེ་དྲག་མི་འདུག་ག་ག་ཚོད་འདུག་ག་ཨོ་འདི་ལ་35་པ། ལ་35་པ། ད་ཚོད་ནང་ལ་རྟགས་པན་ཐོད་པ་རེ་རེ་རེ་བླུགས་ཤག་དེ་གཉིས་འདུག་ག་འདུག་ཁྱེད་རང་ཚོ་ཐོད་པ་རང་ཡིན་ད། སྣ་ཁ་གསུམ་འདུག་དེ་གས། ངས་བྱས་ན་ཤུགས་ཆེ་ཤོས་འདི་འདུག་ནས་ང་ཚོ་ད་དེ་ད་ལོ་གོང་གསར་བཟོས་བྱས་མ་ཤེས། ཤུགས་ཞེ་དྲག་མིན་ད་དེ་སྙིང་རྗེ་པོ་འདུག་ཁ་ཤས་ཨ་འདི་ག་ཅིག་འདུག་ག་ཤུགས་ཞེ་དྲག་དེ་ག་ཚོད་རེད། ཨོ་དེ་ལ་45་པ། དེ་ཡག་པོ་ཤུགས་འདུག་དེ། ངས་བྱས་ན་དེ་ཤུགས་ཆེ་ཤོས་འདུག་ཨ་ཅག་སུ་དངོས་གནས་ཡིན། ཨོ། ཚོས་གཞི་ཁྱད་མི་འདུག་གས། ཚོས་གཞི་ཁྱད་པར་ཡོད་པས། ཚོས་གཞི་ག་གི་ཡིན་པ། དེ་ཡག་པོ་ཅན་འགྲོ་ལ་ཅིག་ལྟ་ལྗང་གུ། ཡོ། ཚོས་གཞི་མ་གཞི་ཆ་རེད། ཡོ། ཨ་ནི་འོ་དེ་ཅིག་གོ་དེ་ཇི་ལྟར་ཇི་ལྟར་ཞིག་ཡིན། What are you doing? ཚོས་གཞི་མ་སུ་པས། ཚོས་གཞི་ལྗང་གུ་ཡོད་རེད་པོ། ཨོ། མི་འདུག་ལྗང་གུ། ལྗང་གུ་འོ་དེ་རེད། ད་ལྟ་89་བཏང་མེད་དེ་འདྲ་ནི་ན་པུ་ད་དེ་འདྲ་རྐང་གི་89་སྟོན་གྱི། ཟིང་གི་མི་འདུག་ཨ། ཚོས་ཟིང་གི་ཡོད་རེད། འོ་ད་ནི་གཉིས་མི་ཤེས་མི་འདུག་དེའི་གྲས་ཀ་ནི་འདྲ་གཉིས་མི་ཤེས་ཐེ་ཚོམ་མེད། He's coming. He's coming. He's coming out now. ང་རང་ཚོ་ཚང་མ་ཚོར་སྣང་ད་ག་རང་ཡིན་གྱི་རེད་བསམ་པའི་ཆུང་བྱིས་པའི་དུས་ལ་ལོ་གསར་ཟེར་དེ་ལོ་གཅིག་ནང་ནས་སྐྱིད་ཤོས་དང་ལོ་ཧྲིལ་པོ་ཨ་ནི་རྔམ་བྱས་བསྡད་ཡག་གི་དུས་ཆེན་ཅིག་རེད་བ། འོན་ཀྱང་ཨ་ནི་སོ་སོ་ཡང་རྒན་རུ་རྒན་རུ་འགྲོ་དུས་དང་ལྷག་པར་དུ་ནང་གི་འགན་འཁྱེར་བའི་རྗེས་ལ་ཨ་ནི་ལོ་གསར་མ་རེད་ལས་གསར་རེད་སོ་སོའི་དང་ཨ་ནི་དེ་བྲེལ་བ་དང་ཛ་དྲག་ལོས་དེ་ནི་ཨ་ནི་མགོ་ལ་མེ་འབར་ནས་ཕུར་བུ་བཏང་ལོང་མི་འདུག་གསུང་ཡ་ད་སྟོན་ལས་ཚུགས་སོང་གསུང་ཡ་གི་གསུང་སྲོལ་དེ་འདྲའི་མང་པོ་འདུག་ཨ། དངོས་གནས་ལོ་གསར་གྱི་གྲ་སྒྲིག་དེ་ནི་ཚར་ཡག་མེད་པ་ཅིག་ཡོད་པ། དང་པོ་དོ་ཅི་གནང་དགོས་རེད། དེ་ནས་སྐུ་དཀར་གསོ་དགོས་རེད། ནག་རྩི་བཏང་དགོས་རེད། ཤམ་བུ་བརྗེ་དགོས་རེད། དེ་ཚར་སོང་ཟེར་དུས་ཡང་ཞབས་ཟས་བཀྲག་དགོས་རེད། གཟབ་སྤྲོས་ཉོ་དགོས་རེད། རྒྱན་ཆ་བཟོ་དགོས་རེད། དེ་ཚར་སོང་ཟེར་དུས་ཨ་ནི་ཡང་དགུ་ཐུག་གི་དགུ་རྫས་དེ་གའི་གཅིག་སྒྲུག་དགོས་རེད། དར་ལྕོག་བཙེམ་དགོས་རེད། དེ་ནས་སྡེར་ཁ་ཕྱེ་མ་གཅིག་སྒྲིག་དགོས་རེད། གོང་དུ་མདོ་མཆོད་ཆང་བཙོ་བ། ཨ་ནི་དེ་ནས་ཐབ་ཚང་ནང་ལ་དཀར་རྒྱན་གྱོན་ཡག་ད་ཆེ་ཆེ། གྲ་སྒྲིག་དེ་གས་གནང་ཡག་ལ་ཨ་ནི་ཟླ་བ་གཅིག་ཡས་དང་ལ་མ་ཐང་གནང་ཡག་ཆེ་བོ་འདུག་ཨ། ང་ཚོ་ཕྱི་རྒྱལ་བསྡད་མཁན་བོད་མི་ཚོ་ཨ་ནི་བོད་ནང་བཞིན་ཆ་རྐྱེན་འདག་ཙི་ཡོད་མ་རེད་ལས་བྱས་ནས་ང་ཚོས་ཧུར་ཐག་འབད་ཐག་བྱས་བྱས་ཨ་ནི་ལོ་གསར་ཚོད་དེ་གལ་ཆེ་དོན་ཆེན་བྱས་བྱས་གཏོང་དགོས་པ་རེད་ལ། ཨ་ནི་ལས་ཀ་འགྲོ་མཁན་ལས་ཀ་ནས་དགོངས་པ་ཞུས། སློབ་གྲྭ་འགྲོ་མཁན་སློབ་གྲྭའི་དགོངས་པ་ཞུས་བྱས་ཨ་ནི་ཚེས་པ་1་དེ་དགའ་དགའ་སྤྲོ་སྤྲོ་ངང་ནས་གཏོང་ག་བྱེད་ཀྱི་ཡོད་རེད། གང་ཡིན་ཞུས་པ་ཡིན་ན་ང་ཚོ་བོད་མི་རིགས་འདི་མི་རིགས་སུ་གཅིག་དང་མ་འདྲ། རྟེན་འབྲེལ་འགྲིག་ཡག་འདི་གལ་ཆེན་པོ་ཞེ་པོ་ཅིག་བརྩི་གནང་གི་འདུག་ཨ། ཅིག་ཞིང་འབྲོག་མང་ཚོགས་ལོ་ལེགས་ཕུན་སུམ་ཚོགས་པ་དང་མ་རྨོས་ཤ་ཤིང་རྒྱས་པ་དང་མི་ཚང་མ་ཉུང་ཉུང་ཚ་ཚ་མེད་པ། ཨ་ནི་སྟོད་གོས་བེམ་པའི་ལྷུག་ལྷུག་ཡོང་ཡག་དང་བྱ་བ་ལམ་འགྲོ་ཡོང་བ་ལ་སོགས་པ་དེ་ཚོ་ཨ་ནི་རྟེན་འབྲེལ་དེ་ཚོ་ལོ་གསར་ནས་ཚེས་1་ནས་ཨ་ནི་འགྲིག་ཡག་དེ་ཧ་ཅང་གལ་ཆེན་པོ་བརྩི་གནང་འདུག་ཨ། དེ་ང་ཚོའི་སྲོལ་རྒྱུན་རེད་ལ་ཨ་ནི་རིག་གཞུང་ཡང་རེད་པ། དེ་སོང་ཙང་ང་ཚོ་ཕྱི་ནང་ལ་ཡོད་པའི་བོད་མི་ཚང་མས་དགའ་ལྡན་ཕོ་བྲང་གི་སྲོལ་གཏོད་པའི་བོད་པའི་ལོ་གསར་དེ་བརྩི་བཀུར་དེ་ལྟ་བུ་གནང་བའི་རྣམ་པ་དེ་མཇལ་དུས་ཨ་ནི་གུས་མོ་རང་ཡང་སེམས་ནང་ལ་དགའ་ཚོར་དཔག་མེད་སྐྱེས་བྱུང་ཞུ་ཡ་རེད་ཤག་ དེ་དང་དེ་བཞིན་དུ་རྒྱ་ཆེའི་བོད་མིས་བསང་ཁ་བསང་གསོལ་གནང་ཡག་དང་། དར་ལྕོག་རླུང་རྟ་འགྲོ་ཡག་གནས་མཇལ་རི་སྐོར་ཕེབས་ཡག་དཀོན་མཆོག་ལ་མཆོད་པ་ཕུལ་བ་དང་ངན་སློང་ལ་སྦྱིན་པ་བཏང་བ། རྒན་རྒོན་ལ་གུས་ཞབས་གནང་བ་དང་བུ་ཕྲུག་ལ་བྱམས་སྐྱོང་གནང་བ། སྤུན་མཆེད་དང་གྲོང་པ་ཁྱིམ་མཚེས་ལ་འཆམ་མཐུན་གནང་བ་ལ་སོགས་པ་ང་ཚོའི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་ལམ་ལུགས་སྲོལ་ལ་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་བཏང་ཡག་མ་ཟད་མི་རབས་གོང་མས་མི་རབས་རྗེས་ལ་རྡོ་ལག་བཤུས་གནང་བྱས། མུ་མཐུད་ནས་རྒྱུན་འཛིན་གནང་ཡག་དེ་ཧ་ཅང་གནད་འགག་ཆེན་པོ་ཡིན་པ་དེ་ངོས་འཛིན་གསལ་པོ་ཐོབ་བྱུང་། མཛའ་བརྩེ་དང་ལྡན་པའི་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་ཟེར་འཚམས་འདྲི་ཞུས་པ་དང་ཆབས་ཅིག་རྣམ་པ་ལྷན་རྒྱས་དགོངས་འགལ་མེད་པ་ཅིག་ཞུ་ཆོག་ཅིག་ད་རེས་ཀྱི་སྔོན་འགྲོའི་གཏམ་འདི་ཏོག་ཙམ་རིང་ཙམ་བྱས་སོང་ལས། གུས་མོའི་ངོས་ནས་བྱས་ན་མྱོང་ཚོར་ཁག་ཅིག་ཧ་ཅང་གི་གནད་འགག་ཆེན་པོ་དང་ཞུ་དགོས་ངེས་ཐེབས་ངེས་རེད་ཤག་གལ་སྲིད་བརྙས་སུན་བྱུང་ཡོད་ན་དགོངས་དག་ཞུ་གི་ཡིན། བྱས་ན། ད་རེས་ཀྱི་དངོས་གཞི་འདི་ག་རེ་ཡིན་པ་ཞུས་ན། འཛམ་གླིང་ཡུལ་གྲུ་ཀུན་ཏུ་སྙན་གྲགས་ཤིན་ཏུ་ཆེ་བའི་བརྩེ་གྲོགས་གླིང་ཞེས་བྱ་བའི་སྐད་འཕྲིན་ཚོགས་པས་ང་ཚོ་ས་གནས་མེ་སྒྱོགས་ལྡིང་ལྡིང་ལྡིང་སྐྱོན་པ་དེ་ང་ཚོའི་ལྷན་རྒྱས་ཀྱི་སྤྱན་ལམ་ལ་ཕུལ་ཆོག་ཅིག་རྣམ་པ་ཚོས་ང་ཚོའི་བརྙན་ཐུང་འདི་ཐུགས་ལྷོད་ལྷོད་ངང་ནས་གསན་གཟིགས་ཡོད་པ་མཁྱེན་མཁྱེན་མཁྱེན། དེ་མ་ཟད་བརྩེ་གྲོགས་གླིང་གི་སྲོལ་བཟང་པོ་དེ་རྣམ་པ་ཚོས་དགའ་རྟགས་བརྒྱུད་སྐུར་དཔྱད་བརྗོད་གནང་རོགས་ཞུ་ཡ་ལ་འཚེར་པོ་ར་ཅིག་བྱུང་སོང་ལས། ཨ་ནི་དེ་འདྲས་སེ་སྐྱབས་འཇུག་ཞུ་ཆོག་པ་ཅིག་ཞུས་པ་ཐལ་སོང་ངོ་། You can translate it. ང་འདི་རྒན་ཅོག་རོ་ལ་ཀླད་པ་འདི་ཚོ་ཆ་རེ་བཞག་རྒན་སྒྲོལ་མ་ལགས་མ་ཕེབས་གོང་དེ་ཅིག་མ་ཕེབས་གོང་དེ་ད་ཡང་ད་ད་ད་ཡིན་མ་རེད། རྒན་སྒྲོལ་མ་ལགས་ང་རང་ཚོ་ཆེད་ལས་རེད་གནང་སྟངས་ཡོད་རེད། གནང་སྟངས་དེ་ཡག་པོ་རེད་པས། ཨ་ས་རི་དེ་དེ་རུ་རེད། གནང་སྟངས་དེ་ཡག་པོ་རེད་པས། རྒན་སྒྲོལ་མ་ལགས་ཡག་པོ་བ་རེད་ཆེད་ལས་རོ། ཞབས་འདྲེན་པའི་ཞུ་རྒྱུ་ཟེར། བཙན་པོ་ཕོ་ཉ་ལགས་ཀྱིས་ང་ཚོ་ལ་རྣམ་ཐར་དུ་ཕུལ་རྒྱུ་གཏན་ལ་ཕབ་སོང་བ། ཨ་ནི་ཟེར་སུ་རེད་ད། གནམ་ལ་ཕུལ་སུ་ཟེར་སུ་རེད། ས་ལ་འཛུལ་སུ་ཟེར་སུ་རེད། རང་སྐྱོང་གནང་སྟངས་ཡང་རེད་ཁོང་ཚོས། ཐུགས་རྗེ་ཆེ། འདི་དེ་ཚོགས་གཙོ་རྒན་མི་དམངས་དོན་གྲུབ་ལགས་ལ་བཀའ་དྲིན་ཆེ། ཨ་ནི་དེ་གཡས་གཞོགས་གཡོན་འདི་ན་ངའི་ཚོགས་ཞུགས་རྣམ་པ་གཉིས་བྱས་ང་ཚོ་ཚོགས་པ་ཡག་པོ་འདི་འདྲས་ཅིག་རྒན་ལགས་ཀྱིས་གཙོ་བོ་བར་སྐོར་བཙུགས་གནང་ཡ་བོད་སྐད་གླིང་བྱས། འདི་ན་དམིགས་བསལ་ང་ཚོའི་ག་སོགས་ལ་ཉིན་རེ་ནས་ཉམས་པའི་ཞེ་ས་འདི་བསླབ་གནང་ཡ་གཙོ་དམིགས་ཡུལ་བྱས་བྱས་འདི་འདྲའི་ཚོགས་པ་འདི་འདྲས་བཙུགས་ན་ཨ་ནི་དེའི་ནང་ལ་ང་ཚོའི་རང་མི་རིགས་ཀྱི་ལོ་རྒྱུས་རིག་གནས་གོམས་གཤིས་དེ་གའི་གང་ག་སྦྱངས་ན་བརྡ་སྤྲོད་སྙན་ངག་སྒྲོག་སྦྱང་ན་ད་དེ་ན་ང་ཚོ་གང་གའི་ཁ་སོ་སོ་སོ་ཉམས་མྱོང་དང་ཁ་དེ། སོང་ཡ་ལ་ཨེ་བཀའ་བརྒྱུད་འཛོམས་པའི་གླུ་དབྱངས་གངས་ཅན་ཡུལ་ནས།